ད་གང་ལྟར་བཅོམ་ལྡན་འདས་ཀྱི་མཛད་ཆེན་12་ཕལ་ཆེ་བ། ཡང་ན་ཆ་ཚང་ཞུས་ན་མི་འདུག་ཕལ་ཆེ་བ་ཅིག་ས་ག་ཟླ་བའི་ད་ཅིག་ཟླ་བ་འདིའི་ནང་ལ་འཁེལ་བསྡད་ཀྱི་འདུག་བ། འདི་འདྲ་ཅིག་འཁེལ་གྱི་ཡོད་པ་ཡིན་དུས། ད་འདི་འདྲའི་གི་མཛད་པ་12་ཅིག་ཆ་ཚང་ཡང་ན་ཕལ་ཆེ་བ་འདྲ་བ་ཅིག་ཟླ་བ་12་ནང་ལོགས་ནས་ད་ཅིག་འཁེལ་ཡ་ཟླ་བ་དེ་བོད་ཟླ་བཞི་པ་དེ། ད་ས་ག་ཟླ་བ་དེ་རེད་བ། ས་ག་ཟླ་བ་དེ་རེད། ཅང་འདི་ཆ་ཚང་འདི་འདྲ་ཕལ་ཆེ་བ་མཛད་པ་12་ནང་མཛད་པ་ཕལ་ཆེ་བ་དེ་བོད་ཟླ་དང་པོའི་ནང་ལ་འཁེལ་གྱི་མ་རེད། གཉིས་པའི་ནང་ལ་འཁེལ་གྱི་མ་རེད། གསུམ་པའི་ནང་ལ་འཁེལ་གྱི་མ་རེད། ལྔ་པ་དྲུག་པ་ལ་སོགས་པ་ནང་འཁེལ་གྱི་མ་རེད། ད་ཟླ་བ་འདིའི་ནང་འཁེལ་གྱི་ཡོད་པ་ཡིན་དུས། ད་ཟླ་བ་འདི་ད་ཅིག་དམིགས་བསལ་གྱི་ད་ང་རང་ཚོ་གལ་ཆེན་པོ་བརྩི་ཡ་ཅིག་ད་གནད་འགག་དེ་ཐུག་བསྡད་ཡོད་རེད། ད་འདི་གཅིག་རེད། དེ་ནས་ད་དེ་འདྲའི་གི་ད་ཟླ་བ་དེ་གལ་ཆེན་པོ་ཡིན་ན། ད་ང་རང་ཚོའི་ད་ནམ་རྒྱུན་འབུམ་འགྱུར་ཟླ་བ་ཅིག་གསུང་གི་ཡོད་རེད། འབུམ་འགྱུར་བྱས་བྱས་ནས་དགེ་བ་ག་རེ་བསགས་ན་འབུམ་ཏག་ཏག་གི་ངེས་པ་གང་ཡང་ཡོད་མ་རེད། ད་ཁོ་འགྱུར་ཆེན་པོ་ཅིག་ཡོད་པ་ཅིག་རེད་བ། འབུམ་ལས་མང་། ཨ་ནི་བྱེ་བ་དང་། ཨ་ནི་ས་ཡ་དང་བྱེ་བ་དེ་འདྲས་ཡོང་སྲིད་པ་རེད། དགེ་བ་བསགས་ཐེངས་གཅིག་གིས། ཡང་ཅིག་འབུམ་ར་མ་ལོངས་པ་ཡོང་སྲིད་པ་རེད། ཨ་ནི་ཁོ་འབུམ་འགྱུར་ཟེར་ཡ་དེ་ད་གཙོ་བོ་ཁོ་འགྱུར་ཆེན་པོ་ཅིག་ཡོད་པ་ཅིག་རེད་བ། སྤྱིར་བཏང་བརྒྱ་འགྱུར་སྟོང་འགྱུར། ཨ་ནི་ཁྲི་འགྱུར་འབུམ་འགྱུར་ཟེར་ནས་ཡོང་རེད་བ། འདི་རེད། ད་གང་ལྟར་ཁོ་དམིགས་བསལ་གྱི་ད་སྟོན་པའི་གི་མཛད་པ་མང་པོ་ཅིག་ཟླ་བ་འདི་ནང་འཁེལ་བསྡད་པའི་ད་འདི་འདྲའི་གི་དུས་ཆེན་ཁྱད་པར་ཅན་ཅིག་ཡིན་དུས། ད་འདིའི་ནང་ལ་ཡ་ང་རང་ཚོའི་སྡིག་པ་བསགས་ན་སྡིག་པ་དེ་འགྱུར་ག་ས་ཡ་ཅིག་སྡིག་པ་པའི་ག་སོགས་ད་ཆེན་པོ་བསགས་འགྲོ་ཡ་འགྲོ། དགེ་བ་ཅིག་བསགས་པ་ཡིན་ན་དགེ་བ་སྟོབས་ཆེན་པོ་བསགས་ཡ་འགྲོ། དེ་ཡིན་དུས་ཙང་ད་གཙོ་ཆེ་ཤོས་དེ་ཟླ་བ་འདིའི་ནང་ལོགས་ལ་སྡིག་སྤོང་དགེ་སྒྲུབ་བྱེད་ཡ་དེ་ད་ཞེ་པོ་གནད་འགག་ཆེན་པོ་ཅིག་བརྩིས་བསྡད་ཡོད་རེད། ཅིག་ས་ག་ཟླ་བའི་རིང་དེ་ལ་ངས་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་ཅི་ཤེས་གང་ཤེས་ཅི་ཐུབ་གང་ཐུབ་བྱེད་དགོས་བསམ་བསམ་ཅིག་དཔེར་ན་ད་འདི་གནས་ཚད་ཀྱི་ཐོག་ནས་མི་འདྲ་མི་འདྲ་ཡོང་ཆོག་རེད། དཔེར་ན་ཅིག་གནས་ཚད་མཐོ་བ་འདི་འདྲ་ཡིན་ན་ནི་ཡང་ཅིག་མཚམས་འདི་འདྲའི་བཞུགས་ཡ་འགྲོ། སྒོམ་ཉམས་བཞེས་གནང་ཡ་འགྲོ། བསྙེན་པ་ལས་རུང་གནང་ཡ་འདི་འདྲའི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅིག་ཉམས་ཞིབ་བྱས་བྱས་ནས་ཡང་ཅིག་རྩོམ་སྒྲིག་གནང་ཡ་འདི་འདྲའི་ཡོང་གི་རེད། ཡང་ཅིག་ཕྱག་དཔེ་འདི་འདྲའི་འདྲ་མི་འདྲ་ཡང་གཟིགས་རྟོག་གནང་ཡ་འདི་འདྲའི་ཡོང་གི་རེད། ཡང་སློབ་སྦྱོང་བྱེད་མཁན་ཡིན་ན་ད་སློབ་ཁྲིད་དང་འདི་གའི་ད་སློབ་སྦྱོང་གི་གནང་སྒོ་ག་རེ་ཡིན་ན་འདུག་སེ་ཡོད་རེད། ལྷག་པར་ད་དེང་སང་དྲ་རྒྱའི་ཐོག་ནས་ཡང་ཅིག་སློབ་ཁྲིད་མང་པོ་ཅིག་འདུག་སེ་གནང་གི་ཡོད་རེད་ལ། འདི་གའི་དེ་ཡང་སློབ་སྦྱོང་ལེན་ཡ་འདུག་སེ་ཡོད་རེད། ད་ཅིག་ཁྱིམ་པ་མི་མང་ཅིག་ད་སྤྱི་བྱིངས་འདྲ་བོ་ཅིག་ཡིན་ན། ད་ལས་དང་པོ་བ་འདྲ་བོ་ཅིག་ཡིན་ན། ས་ག་ཟླ་བའི་རིང་དེ་ལ་ཡ་སོ་སོའི་གི་ཕྱག་འཚལ་ནས་ཕྱག་འབུམ་བཏང་ཡ་ཡོད་རེད། ཡང་ཕྱག་གྲངས་ཀ་འབུམ་རང་མ་བྱུང་ན་ཉིན་རེ་ཉིན་རེ་ལ་ཡ་ཅིག་བརྒྱ་ཙམ་སྟོང་ཙམ་འདི་འདྲའི་བྱས་བྱས་ནས་ག་ཚོད་འགྲོ་ཐུབ་ཐུབ་འདི་འདྲའི་གི་ཕྱག་འཚལ་ཡ་ཡོད་རེད། ད་ག་ནང་བཞིན་གྱི་མཆོད་པ་བསགས་ཡ་ཡོད་རེད། ད་ཅིག་ཆུ་སྦས་ས་འདི་འདྲ་ཡིན་ན། ང་ཚོ་ད་ནམ་རྒྱུན་ཡོན་ཆབ་འདི་གའི་དེ་ཡིན་ན། ཡོན་ཆབ་ཐེངས་གཅིག་ཡར་ཕུལ་བྱས་འདི་ནས་ད་དགོང་དག་མར་ཞུ་ཡ་དེ་རེད་བ། དེ་ཚོ་ཡོན་ཆབ་བསགས་ཡ་ཡོད་རེད། ཡོན་ཆབ་ཡར་ཕུལ། ཡང་ཅིག་ཡར་སྨོན་ལམ་འདི་འདྲ་བརྒྱབ། ཞལ་འདོན་འདི་འདྲ་གསུངས། ཡང་མར་ཞུས། ཡང་བསྐྱར་དུ་བྱས་ཉི་མ་གཅིག་ལ་ཡོན་ཆབ་ཆུ་ཡག་པོ་ཡོད་པ་ཡིན་ན། ཅིག་10་15་20་འདི་འདྲས་ཡར་ཕུལ་མར་འདི་བྱས་བྱས་ནས་མཆོད་པ་གྲངས་གསོག་བྱེད་ཡ་ཡོད་རེད། མཎྜལ་བསགས་ཡ་ཡོད་རེད། དེ་ནས་ད་གཟུངས་སྔགས་འདོན་ཡ་ཡོད་རེད། སྔགས་འདི་འདྲས་རྩ་བའི་ང་ཚོ་གཟུངས་སྔགས་ག་འདྲ་ཅིག་འདོན་པ་ཡིན་ན་ཕན་ཡོན་དཔག་ཏུ་མེད་པ་ཡོད་པ་རེད། ཡིན་ན་ཡང་ད་གཙོ་བོ་དེ་གཟུངས་སྔགས་འདོན་ཡག་གི་ལྷ་ག་རེ་ཡིན་ན་ལྷ་དེ་གི་དབང་འདྲ་བོ། རྗེས་གནང་འདྲ་བོ་འདི་འདྲ་ཐོབ་ཡོད་པ་དང་། ཨ་ནི་གང་འདོན་རྒྱུའི་གི་གཟུངས་སྔགས་དེ་གི་བཟླས་ལུང་འདི་འདྲ་ཐོབ་ཡོད་པ་ཡིན་ན་ཕན་ཡོན་ཆེ་ཡ་ཡོད་རེད། ཨ་ནི་སོ་སོའི་རྩ་བའི་བླ་མས་ད་ཅིག་འདི་འདྲ་འདི་འདྲ་འདོན་དགོས་རེད་ཅེས་ཅིག་ལམ་སྟོན་ཕེབས་ཡོད་ན། དེའི་ཆ་ནས་བྱིན་རླབས་ཆེ་ཡ་ཡོད་རེད། འདི་རེད། འདི་གའི་དེ་འདུག་སེ་རེད། འདི་ཡིན་དུས་ད་གཟུངས་སྔགས་འདོན་པའི་སྐབས་ལ་ཡ་བྱུང་པ་ཡིན་ན་ང་ཚོ་བཟླས་པ་བྱེད་ཡ་དེ་བཟླས་པའི་སྐྱོན་བརྒྱད་ཅེས་གསུངས་ཡོད་རེད། བཟླས་པའི་སྐྱོན་བརྒྱད་ཅེས་སྔགས་མར་གྲངས་གསོག་བྱེད། རྩ་བའི་སྔགས་འདི་གའི་དེ་ཡང་ཡིད་བཟླས་བྱེད་ཡ་དེ་འདྲས་ཡོད་རེད། ཡིད་བཟླས་བྱས་བྱས་ནས་ཅིག་ང་ཚོ་མར་སྒྲ་མེད་པ་བྱས་བྱས་ནས་ཡིད་བཟླས་རང་བྱས་བྱས་ནས་ཡང་གྲངས་གསོག་བྱེད་སྟངས་དེ་འདྲས་གསུང་ཡ་ཡོད་རེད། ཡིན་ན་ད་ནམ་རྒྱུན་ང་ཚོ་བཟླས་པ་བྱེད་པའི་སྐབས་ལ་ཡ་བཟླས་པའི་སྐྱོན་བརྒྱད་དང་བྲལ་བ་བྱས་བྱས་ནས། བཟླས་པའི་སྐྱོན་བརྒྱད་མར་གསུངས་པའི་སྐབས་ལ་ཡ། ཅིག་སྔགས་དེ་མགྱོགས་དྲགས་པ་མ་ཡིན་པ། ཅིག་མགྱོགས་པོ་ཞེ་པོ་ཅིག་འདོན་བྱས། དཔེར་ན་ང་ཚོ་མ་ཎི་འདོན་མཁན་ཅིག་ཡིན་ན། མགྱོགས་དྲགས་ནས་ཨོཾ་དེ་མེད་པ་བྱས་བྱས་མ་ཎི་པདྨེ་མ་ཎི་པདྨེ་ཟེར་བྱས་ནས་ཅིག་འདོན་བསྡད་བྱས་ལ་འདི་འདྲའི་མིན་པ་བྱས། ཁོ་མ་ཎི་ཡིག་དྲུག་དེ་ཆད་ལྷག་མེད་པ་ཅིག་འདོན་དགོས་རེད། འདི་བྱས་བྱས་ནས་མགྱོགས་དྲགས་པ་མ་ཡིན་པ། ཡང་དལ་དྲགས་པ་མ་ཡིན་པ། ཨོཾ་མ་ཎི་ཟེར་འདི་འདྲའི་བྱས་བྱས་ནས་ཅིག་ཡིག་འབྲུ་རེ་རེ་སོགས་འདོན་འདོན་པའི་སོགས་དལ་པོ་ཞེ་པོ་ཅིག་འདོན་འགྲོ་འདི་འདྲའི་མིན་པ་བྱས་བྱས་ནས། ཧ་ཅང་མགྱོགས་དྲགས་པ་མ་ཡིན་པ། ཧ་ཅང་དལ་དྲགས་པ་མ་ཡིན་པ། ཨ་ནི་མགྱོགས་ལྷོད་དེ་རན་པོ་ཅིག་དགོས་རེད། འདི་གཉིས་སྐྱོན་དང་བྲལ་བ་ཅིག་དགོས་རེད། དེ་ནས་ད་ལེགས་སྦྱར་གྱི་སྔགས་འདི་གའི་དེ་ཡང་ཡི་གེ་རིང་པོ་དང་ཐུང་ངུ་ཟེར་འདི་འདྲས་ཡོད་པ་ཡིན་དུས། ཡང་ཅིག་རིང་པོ་འདོན་དགོས་ཡ་ལ་རིང་པོ་སྐད་གདངས་ཡང་ནར་དགོས་ཡ་འགྲོ། ཐུང་ངུ་འདོན་དགོས་ཡ་ཡང་སྐད་མར་ཐུང་འདི་བྱེད་དགོས་ཡ་འགྲོ། དཔེར་ན་རྒྱ་གར་ཚོ་ནི་ཨོཾ་ཟེར་འདོན་ཡོང་དུས་ཞེ་པོ་ཅིག་ནར་གི་འདུག་ཨོཾ་བྱས་བྱས་ནས་ཡང་འདི་འདྲའི་སྐོར་འདོན་སྟངས་ཅིག་ཡོད་བྱས་ཙང་། དེ་རིང་པོ་འདོན་དགོས་ས་ལ་ཐུང་ངུ་འདོན་ཡ་འགྲོ། ཐུང་ངུ་འདོན་དགོས་ས་རིང་པོ་འདོན་ན་སྐྱོན་རེད། འདི་གཉིས་སྐྱོན་དང་བྲལ་བ་དགོས་རེད། དེ་ནས་གསལ་མི་གསལ་ཅིག་ད་སྔགས་འདོན་པའི་སྐབས་ལ་ཡང་གཞན་གྱིས་མ་གོ་བ་རང་གིས་གོ་བ་ཅིག་གསུངས་ཡ་རེད། སྔགས་ཀྱི་ད་སྒྲ་ཆེ་ཆུང་འདི་འདྲ་ཅིག་དགོས་རེད། ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བཟླས་པ་བྱེད་དུས་འདི་འདྲ་སྐད་ཆེན་པོ་རྒྱག་ཡ་མེད་རེད། ཡང་ཅིག་ཡིད་བཟླས་བཟོ་འདྲ་བྱས་ཅིག་རྩ་བའི་ད་གིན་ཞུས་པ་ནང་བཞིན་ཡིད་བཟླས་བྱེད་ཡ་ཡོད་རེད། ད་བཟླས་པ་ད་ལྟ་སྐྱོན་བརྒྱད་ཀྱི་སྐབས་བཤད་པའི་སྐབས་ལ་ཡང་རང་གིས་གོ་ཚོད་གཞན་གྱིས་མ་གོ་བ་ཟེར་ནས། གཞན་གྱིས་གོ་བ་དང་རང་གིས་མ་གོ་བའི་སྐྱོན་གཉིས་དང་བྲལ་བ་འདི་དགོས་རེད། འདི་ཡིན་དུས་ད་རང་གིས་གོ་ཚོད་གཞན་གྱིས་མ་གོ་ཟེར། འདི་ནས་ད་གཏམ་གྱིས་བར་དུ་མ་ཆོད་པ་འདི་གལ་ཆེན་པོ་རེད། ད་ཅིག་སྔགས་འདོན་གྱིན་འདོན་གྱིན་སྐད་ཆ་བཤད་ཀྱིན་བཤད་ཀྱིན་བྱས་བྱས་ནས་འདི་འདྲའི་གི་ཡང་བཟླས་པ་བྱས་ན་འགྲིག་གི་མ་རེད། གཏམ་གྱིས་བར་དུ་མ་ཆོད་པ། འདི་ནས་སེམས་གཞན་དུ་གཡེང་བ་མ་ཡིན་པ་ཟེར། ད་འདི་ང་ཚོ་བར་ཆད་དེ་འདི་ཏོག་ཙམ་ཁག་སོ་ཡོད་རེད། སྔགས་འདོན་གྱིན་འདོན་གྱིན་སེམས་གཞན་པ་གཡེང་འགྲོ་ཡ་འགྲོ། ད་ཅིག་ང་ཚོ་ཅིག་ཏོག་ཙམ་ཅིག་སྒོམ་བཟླས་འདྲ་བོ་ཅིག་དང་ཏོག་ཙམ་ཅིག་ད་སྔགས་བགྲངས་ནས་བསྡད་ཀྱི་ཡོད་ན་གཟུགས་པོ་དེ་བསྡད་ཡོད་དེ་ཡང་སེམས་པ་དེ་ཅིག་འདིའི་ཤུགས་ལ་ག་རེ་བྱེད་འོང་ན་བསམ་སེམས་པ་དེ་ཕྱི་ལོགས་རྒྱུག་འགྲོ་ཡ་བྱེད་ར། སེམས་གཞན་དུ་གཡེང་འགྲོ་ཡ་འགྲོ། འོ་འདི་གས་དེ་མེད་པ་བྱས་བྱས་ནས་ད་བྱུང་བ་ཡིན་ན། ཕ་གི་སྤྱན་རས་གཟིགས་སྒོམ་བཟླས་འདྲ་བོ་ཅིག་ཡིན་ན་ད་སྒོམ་བཟླས་རྒྱས་བསྡུས་སྣ་ཚོགས་ཆོ་ག་སྣ་ཚོགས་ཡོད་རེད། འདི་འདྲའི་ཐོག་ནས་མར་བྱས་བྱས་ནས་ཨ་ནི་སྒོམ་བཟླས་བྱེད། འདི་ནས་སྔགས་གྲངས་གསོག་བྱེད་སྟངས་ད་ལྟ་ནང་ལབ་པ་ནང་བཞིན་འདུག་ཅིག་གྲངས་གསོག་བྱེད། ཡང་གལ་སྲིད་ཀྱི་སྒོམ་བཟླས་བྱེད་ཡག་གི་ཆོ་ག་འདོན་མ་ཤེས་མཁན། དཔེ་ཆ་ཀློག་མ་ཤེས་མཁན་འདི་འདྲ་ཡིན་ན་ད་ནམ་རྒྱུན་ང་ཚོ་སྤྱན་རས་གཟིགས་ཀྱི་གཟུངས་སྔགས་འདོན་པའི་སྐབས་ལ་ཡ་གང་ལ་ཡ་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་འདུད། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། འདི་འདྲ་ཅིག་འདོན། འདི་ནས་དངོས་གཞི་སྔགས་འདོན། ཨ་ནི་གཞུག་ལ་ཡ་དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་ཁྱེད་ཀྱི་ས་ལ་འགོད་པར་ཤོག། ད་ཅིག་ཡི་གེ་ཀློག་མ་ཤེས་མཁན་དང་འདི་འདྲ་ཡིན་ན་འདི་འདྲ་འདྲ་ཅིག་རེད། ཨ་ནི་སྔགས་དེ་ད་དབང་ཐོབ་ཟིན་པ་ཡིན་ན། སོ་སོ་སྤྱན་རས་གཟིགས་བདག་བསྐྱེད་འདོན་ནས། སྤྱན་རས་གཟིགས་ལ་ཡ་བསྐྱེད་ནས། ཨ་ནི་སོ་སོའི་ཐུགས་ཀ་ལ་ཡ་པདྨ་དང་ཟླ་བའི་སྟེང་དུ་སྔགས་ཕྲེང་དེ་གས་བཀོད་བྱས། ཨ་ནི་ཅིག་འདོན་སྟངས་ཡོད་རེད། ཡང་སོ་སོའི་དབང་ཐོབ་མེད་པ་དང་འདི་འདྲ་ཡིན་ན་ནི། ཨ་ནི་སོ་སོའི་སྤྱི་གཙུག་ལ་ཡ་སྤྱན་རས་གཟིགས་གསལ་བཏབ་བྱས། ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡ་སྔགས་ཕྲེང་བཀོད་བྱས་འདུག་སེ་ཡོད་རེད། ད་འདི་གས་དེ་རིགས་དེ། ད་ཅིག་འདུག་སེ་གཙོ་ཆེ་ཤོས་དེ་ད་འདི་འདྲས་ཀྱི་ཤུགས་ཅིག་ཡོང་གི་མི་འདུག་ན། ད་གི་བཟླས་པའི་སྐྱོན་བརྒྱད་དེ་གས་དེ་བྲལ་དགོས་ཡ་དང་། ཨ་ནི་སྔགས་འདོན་པའི་སྐབས་ལ་ཡ་ཅིག་མདུན་ལ་ཡ་སྤྱན་རས་གཟིགས་ལྷ་ཚོགས་ཆ་ཚང་གསལ་བཏབ། ཨ་ནི་སོ་སོའི་མཐའ་འཁོར་ལ་ཡ་འགྲོ་བ་སེམས་ཅན་ཐམས་ཅད་གསལ་བཏབ། ཨ་ནི་སོ་སོའི་དབུ་མཛད་འདྲ་བོ་བྱས་བྱས། ཨ་ནི་སོ་སོའི་གི་མ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་མཐའ་འཁོར་ལ་ཡོད་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་སོ་སོ་དང་མཉམ་དུ་སྔགས་མར་འདོན་གྱི་ཡོད་བསམ་པ་ཅིག་འདུག་ཅིག་མོས་པ་བྱས་བྱས་འདུག་འདོན་བྱས། ཨ་ནི་ཅིག་སྤྱན་རས་གཟིགས་སྐུ་ལས་འོད་ཟེར་མར་དཔག་ཏུ་མེད་པ་འཕྲོས་ནས། ཨ་ནི་རང་དང་སེམས་ཅན་ཐམས་ཅད་ལ་མར་ཕོག་བྱས། རང་གཞན་སེམས་ཅན་ཐམས་ཅད་ཀྱི་ཐོག་མེད་ནས་བསགས་པའི་ལུས་ངག་ཡིད་གསུམ་གྱི་སྡིག་པ་དང་སྒྲིབ་པ། འོ་དེ་གའི་ཚང་མ་ལོ་ནད་ན་ཚང་མ་ལོ་མར་ཞི་སོང་བསམ་པ། འོ་འདི་འདྲས་ཀྱི་ད་བསམ་བཏང་ཡ་ཡོད་རེད། ཅང་འདི་ཡིན་དུས། བྱུང་ན་ད་ཅིག་སྤྱན་རས་གཟིགས་སྒོམ་བཟླས་འདྲ་བོ་ཅིག་ཆུ་ཚོད་1་ཙམ། ཆུ་ཚོད་ཕྱེད་ཀ་ཙམ། ཆུ་ཚོད་2་ཙམ། ཆུ་ཚོད་3་ཙམ། ད་ཅིག་ཕྱག་ཆེན་འདྲ་བོ་བྱེད་ཐུབ་ན་ཡག་པོ་རེད། སྒོམ་བཟླས་འདྲ་བོ། འདི་རེད། རྩ་བའི་ད་ཁོ་ཅིག་འགྲོ་ཞོར་སྡོད་ཞོར་ཅིག་ག་རེ་ཡིན་ན་ཁོ་མ་ཎི་གསུང་བསྡད་ཀྱི་ཡོད་རེད། དེ་རེད། ད་ཡང་ཅིག་དམིགས་བསལ་གྱི་སྒོམ་བཟླས་འདྲ་བོ་བྱས་པས་ན། ད་ལྟ་ཞུས་པ་ནང་བཞིན་འདི་རེད། དེ་ནས་ད་ས་ག་ཟླ་བའི་ནང་དམིགས་བསལ་གྱི་ད་ང་ཚོ་བྱེད་ཡ་གཅིག་ལ་ད་ནམ་རྒྱུན་ཡིན་ན་ད་དགོན་པ་མང་པོ་ཅིག་སྨྱུང་གནས་ཞུ་དགོས་པ་རེད། ས་ག་ཟླ་བའི་ནང་གཅིག་ནི་ད་ད་གིན་ཞུས་པ་ནང་བཞིན་ཟླ་བ་འདིའི་ནང་སྟོན་པའི་གི་ད་མཛད་པ་མང་པོ་ཅིག་འཁེལ་བསྡད་པའི་ད་དུས་ཆེན་ཁྱད་པར་ཅན་ཅིག་རེད། གཉིས་ནི་ས་ག་ཟླ་བའི་ཚེས་པ་15་ལ་ཡ་དགེ་སློང་མ་དཔལ་མོ་ས་བརྒྱད་པ་ཐོབ་པའི་དུས་ཆེན་ཆགས་ཀྱི་ཡོད་རེད། འདི་དམིགས་བསལ་གྱི་དུས་ཆེན་ཅིག་འདུག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྨྱུང་གནས་ཞུ་ཡ་འདི་འདྲས་ཡོད་རེད། སྨྱུང་གནས་ཞུ་བ་ལ་ཡིན་གཅིག་མིན་གཅིག་དགོན་པ་ཅིག་ལ་ཡ་ཕྱིན་བྱས་ཕ་གི་ཆོ་ག་མཉམ་དུ་བཏང་མཁན་འདི་འདྲས་དགོས་པའི་ངེས་པ་ཡོད་མ་རེད། སྨྱུང་གནས་མི་གཅིག་གིས་སྨྱུང་གནས་བཏང་ཡ་ཡོད་རེད། མི་གཉིས་ཀྱིས་བཏང་ཡ་ཡོད་རེད། མི་གསུམ་མི་བཞི་འདུག་ཅེས་ད་མི་མང་ཉུང་སྣ་ཚོགས་ཀྱིས་བཏང་ཡ་ཡོད་རེད། སྨྱུང་གནས་འདུག་ཟེར། ད་སྐད་ཆ་དེ་སྨྱུང་གནས་བསྡད་པའི་སྐབས་ལ་ཡ་སྡོམ་པ་དེ་ཞོགས་ཀའི་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་གྱི་ཡོད་པ་ཡིན་དུས། ད་སྡོམ་པ་དེ་དང་པོ་རྟེན་གྱི་དྲུང་ནས་ ལེན། ག་ས་བླ་མའི་དྲུང་ནས་ལེན། ཨ་ནི་འདི་ནས་ད་གཉིས་པ་གསུམ་པ་འདི་གའི་རྟེན་གྱི་དྲུང་ནས་ལེན་ཆོག་ཅེས་གསུངས་ཡོད་རེད། འདི་ཡིན་དུས་ང་ཚོ་སྨྱུང་གནས་བཞུགས་ཚར་མཁན་ཡིན་ན། བླ་མའི་དྲུང་ནས་སྔས་མ་ནས་ལེན་ཚར་ཡོད་རེད། ཐེག་ཆེན་གསོ་སྦྱོང་སྡོམ་པ་དེ། འདི་ཡིན་དུས་ད་བསྐྱར་དུ་བླ་མའི་དྲུང་ནས་ལེན་ས་རག་ན་ཡག་ཤོས་རེད། འདི་མེད་ན་ཡང་སོ་སོ་རྟེན་གྱི་དྲུང་ནས་ཅིག་མཆོད་ཁང་ནང་ཕྱིན་བྱས་ནི་བའི་རྟེན་སྐུ་གསུང་ཐུགས་རྟེན་འདིའི་དྲུང་ནས་སྡོམ་པ་མ་ཡི་ཅིག་ཆོ་ག་ཡོད་པ་ནང་བཞིན་བྱས་བྱས་ནས་མ་ཀོ་ཞུ་ཁ་ཤས་མ་གཏོགས་ཡོད་མ་རེད། འདུག་བྱས་བྱས་སྨྱུང་གནས་ཞུ་ཡ་ཡོད་རེད། སྨྱུང་གནས་ཞུ་མ་ཐུབ་ན་ཐེག་ཆེན་གསོ་སྦྱོང་སྡོམ་པ་ཉི་མ་ཆག་ཆེན་ཞོགས་ཀའི་ཆུ་ཚོད་4པ་5པ་འདི་བ་ཅིག་ནས་ལེན་ཐུབ་ན་ཡག་པོ་ཡོད་རེད། གལ་སྲིད་ད་ཉི་མ་ཆག་ཆེན་ས་ག་ཟླ་བའི་རིང་དུ་མ་བྱུང་ན། ད་ཅིག་ཚེས་པ་8དང་ཚེས་པ་10དང་ཚེས་པ་15འདི་གའི་དེ་ཨ་ནི་ཅིག་ཚེས་པ་1ད་འགོ་དང་པོ་བཙུགས་པའི་སྐབས་འོ་དེ་བ་ནས་ལེན་ཐུབ་ན་ཡག་པོ་ཡོད་རེད། སྤྱིར་བཏང་ད་སྔས་མ་ཡིན་ན་དགོན་པ་དང་ལུང་པ་མང་པོ་ཅིག་ལ་ས་ག་ཟླ་བའི་རིང་འདི་ལ་ཡ་སྨྱུང་གནས་བསྐལ་པ་ཆ་བརྒྱད་བྱས་བྱས་ནས་འདུག་སེ་ཞུ་གནང་དགོས་པ་རེད། འོ་འདུག་སེ་རེད། བྱས་ན་འདི་བྱས་བྱས་ནས་ད་སྨྱུང་གནས་ཞུ་ཐུབ་ན་ཡག་པོ་རེད། ཨ་ནི་གལ་སྲིད་མ་བྱུང་ན་ཐེག་ཆེན་གསོ་སྦྱོང་སྡོམ་པ་དེ་ཆག་ཆེན་འདྲ་ཅིག་ལེན་ཐུབ་ན་ཡག་པོ་རེད། ཁོ་དཔེ་ཆ་ཀློག་ཤེས་མཁན་ཅིག་དང་འདི་ཡིན་ན། ད་དང་པོ་དེ་བླ་མའི་དྲུང་ནས་ལེན་ཡོད་ན་ཨ་ནི་བསྐྱར་དུ་ལེན་དེ་རྟེན་གྱི་དྲུང་ནས་ལེན་ཡོད་དུས་དཀའ་ལས་གང་ཡོད་མ་རེད། འདུག་བྱས་ནས་འདིའི་ནང་ད་བསྲུང་བྱ་བརྒྱད་ཡོད་དུས་གུང་སྤྱོད་དེ་གའི་དེ་བྱེད་དགོས་ཅིག་ར་འདུག་སེ་རེད། ཨ་ནི་དཀར་རྒྱུན་བསྟེན་དགོས་ཡ་དང་དེ་གའི་དེ་རེད། དེ་ནས་ད་དུང་ང་ཚོ་ཅིག་ཕྱག་དཔེ་འདྲ་མི་འདྲ་ཀློག་ཡ་འདྲ་བོ་བྱུང་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་མར་བྱས་ཀློག་ནས་ཡང་ཅིག་སྔས་མ་ཡིན་ན་བཀའ་འགྱུར་མི་གཅིག་གིས་བཀའ་འགྱུར་ཆ་ཚང་ཐེངས་ལྔ་10་འདི་འདྲའི་ཀློག་པའི་ད་ལོ་རྒྱུས་མང་པོ་ཡོད་རེད། འདི་ཡིན་དུས་ཡང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་མར་བྱས་མཇལ་ནས་བསྟན་འགྱུར་འདི་འདྲའི་མཇལ། དུས་ཚོད་ལྷོད་པ་ཡིན་ན་ཅིག་བཀའ་འགྱུར་དང་བསྟན་འགྱུར་གྱི་ཕྱག་དཔེ་དེ་གའི་རག་པ་ཡིན་ན་ཡང་འདི་འདྲའི་གི་ཅིག་མར་ཀློག་བྱས་ཆ་ཚང་ཅིག་འདུ་གནང་ཡ་ཡོད་རེད། ད་གང་ལྟར་ཡིན་པའི་ས་ག་ཟླ་བའི་འདིའི་ནང་ལ་ཡ་སོ་སོའི་འཇོན་ཚོད་ཐུབ་ཚོད་ཀྱིས་ད་གང་ལྟར་དགེ་སྦྱོར་སྣ་མང་འདུག་ཅིག་བྱེད་ཡ་ཡོད་རེད། ད་ལྟ་གུང་ཐང་རིན་པོ་ཆེ་གིས་གསུངས་གནང་ཡོད་རེད། དམ་ཆོས་བྱེད་རྒྱུ་མ་དྲན་20ཐལ། བྱེད་དོ་བྱེད་དོ་བྱས་ནས་20ཐལ། མ་བྱུང་མ་བྱུང་ཟེར་ནས་20ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུངས་ཡོད་རེད། ད་ཆོས་བྱེད་རྒྱུ་མ་དྲན་པར་ཁོ་རང་ལོ་20རྗེས་འགྲོ། དེ་ནས་བྱེད་ཡ་ཅིག་དྲན་སོང་ན་ད་སང་ཉིན་བྱེད་ཡིན་གནངས་ཉིན་བྱེད་ཡིན་བྱས་འདི་འདྲ་འདི་འདྲ་བྱས་བྱས་ནས་ལོ་20རྗེས་ཐལ། འདིའི་གཞུག་ལ་ཡ། ད་མ་བྱུང་ཟེར། ད་ད་ལོ་ཅག་བྱུང་མ་སོང་། ཟླ་ཉིན་ལ་བྱུང་མ་སོང་ཟེར། ད་ཅི་ཅི་འདི་བ་ཅིག་ན་སོང་། འདི་བ་ཅིག་ཅིག་ཁ་རལ་སོང་། སྣ་རལ་སོང་བྱས། ད་འདི་འདྲའི་གི་གནས་ཚུལ་གྱི་ཐོག་ནས་ད་དཀའ་ངལ་མང་པོ་ཞིག་ཐོག་ནས་དེ་འདུག་བྱས་བྱས་ད་མི་ཚེ་འགྲོ་བསྡད་ཡོད་རེད། མི་ཚེ་ཅིག་པའི་མཐའ་ལ་སླེབས་ཚར་བ་ཡིན་ན་ཨ་ནི་ད་ཁོ་གི་རྒྱུ་ནོར་ལོངས་སྤྱོད་ཀྱི་ཕན་ཡ་གང་ཡོད་མ་རེད། ཨ་ནི་ད་ཅིག་སོ་སོའི་ཅིག་ཕན་ཡ་ཡོད་པ། སྐྱེ་བ་ཕྱི་མ་ཕན་ཡ་ཡོད་པ་གཅིག་རང་ཡོད་པ་དེ། གསོན་པའི་རིང་བསགས་བཞག་པའི་ད་དགེ་བ་འདི་རེད། ཅེས་འདི་ཡིན་དུས་ད་ང་རང་ཚོ་འཆི་ནི་འཆི་ཡ་རེད། འཆི་བར་ངེས་པ་རེད། འཆི་བའི་སྐབས་ལ་ནི་ད་ཅིག་རྒྱུ་ནོར་ལོངས་སྤྱོད་བསགས་བཞག་པ་དེ་གི་ཕན་ཡ་མེད་པའི་སྒང་ལ་སོ་སོའི་གཅེས་པའི་ལུས་དེ་བཞག་བྱས་ནི་ང་ཚོ་ད་འགྲོ་དགོས་ཀྱི་ཡོད་ར། འདི་ཡིན་དུས་ཙང་ལ་ད་འདིའི་སྐབས་ལ་ཕན་ཐོགས་ཡ་དེ་ང་ཚོ་ཅིག་གསོན་པའི་རིང་བསགས་བཞག་པའི་དགེ་བ་དེ་གས་དེ་རེད། དགེ་བ་དེ་གས་དེ་ད་བྱུང་ན་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་གསུངས་པ་ནང་བཞིན། རྒྱལ་དབང་ཐམས་ཅད་མཁྱེན་པ་རང་ཉིད་ཀྱིས་ཀྱང་ད་ཅིག་ཞོགས་ཀའི་ཅིག་ཆུ་ཚོད་3པ་གསུམ་དང་ཕྱེད་ཀ་འདི་འདྲའི་ལ་སྐུ་བཞེངས་གནང་བའི་སྐབས་ནས་ཅིག་སྟོན་པའི་གི་བསྟོད་ཕྱག་འདི་འདྲའི་མར་འདི་བྱས་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་གའི་ལ་དགོངས་པ་བཞེས་བྱས་ནས་ཉིན་རེ་བཞིན་དུ་འདུག་སེ་ཉམས་བཞེས་དུ་མཛད་དགོས་གསུངས་ཡོད་རེད། བྱང་ཆུབ་སེམས་ལ་ཡང་དགོངས་པ་བཞེས་ནས་ཅིག་ལོ་ངོ་50 60། སྟོང་ཉིད་ལྟ་བ་ལ་དགོངས་པ་བཞེས་ནས་50 60འདི་འདྲ་ཅིག་ཕྱིན་ཚར་བ་ཅིག་ད་ནམ་རྒྱུན་བཀའ་ཆོས་སྐབས་མང་པོ་ལ་འདུག་གསུངས་ཡོད་རེད། ང་ཚོ་ལ་བཀའ་ཆོས་ཀྱི་སྐབས་ཀྱི་ད་ཅིག་བཀའ་ཆོས་རྒྱས་བསྡུས་ག་འདྲ་ཅིག་ཡིན་ན་ཡང་གཙོ་བོ་འདྲ་བོ་དེ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་འདི་གས་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཉམས་བཞེས་བྱེད་དགོས་རེད་ཅེས་གསུངས་ཡོད་རེད། ད་ང་ཚོ་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་རེད། འདི་ཚོའི་ཐོག་ལ་སློབ་སྦྱོང་བྱེད། མོས་པ་བྱེད། སོ་སོས་ག་ཚོད་ཐུབ་ཐུབ་འདི་བྱེད། འདི་ནས་དེ་དང་འབྲེལ་བའི་ཐོག་ནས་ད་ཕྱག་འཚལ་སྐོར་གསུམ་བྱེད་ཡ་ཅིག་སོ་སོའི་གི་དབང་པོ་ལ་དཔག་པའི་ད་འཇོན་ཚོད་ནུས་ཚོད་ཀྱི་འདི་བྱེད་ཡ་མང་པོ་འདུག་བ། དེ་ཡིན་དུས་འདི་གས་དེ་འདུག་སེ་གནང་དགོས་རེད། འདི་ཡིན་དུས་ཙང་ལ་ཡ། འདི་གས་དེ་ད་ས་ག་ཟླ་བའི་རིང་འདི་ལ་ད་གཙོ་ཆེ་ཤོས་འདྲ་བོ་དེ་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གཙོ་བོ་དུས་ཆེན་དེ་གལ་ཆེན་པོ་ཡིན་པ་ངོ་འཕྲོད་ཐུབ་པའི་ཅིག་གཉིས་པ་དེ་ནམ་རྒྱུན་ས་ག་ཟླ་བ་དང་མ་འདྲ་བ་ད་རེས་ས་ག་ཟླ་བ་དེ་སོ་སོ་དགེ་བ་བྱེད་ཡག་གི་དུས་ཚོད་ཡག་པོ་ཅིག་ཡོད་པ་ཅིག་འདི་ངོས་འཛིན་ཐུབ་པའི་ཐོག་ནས་ས་ག་ཟླ་བའི་རིང་འདི་ལ་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་རྗེས་མ་ས་ག་ཟླ་བ་བོད་ཟླ་བཞི་པ་རྫོགས་འགྲོ་དུས། བྱུང་ན་བོད་ཟླ་བཞི་པ་ཧྲིལ་པོ། ཞག་མ་30ཐམ་པ། འདི་མ་བྱུང་ན་བོད་ཟླ་བཞི་པའི་ཚེས་པ་15བར་དུ་ཟླ་བ་ཕྱེད་ཀ་ ད་འདིའི་རིང་འདི་ལ་ངས་དགེ་བ་ཡག་པོ་བསགས་ཤག་བསམ་བསམ་འདྲ་ཅིག་སོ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 ་གི་རྗེས་སུ་ཡི་རང་བྱེད་ཐུབ་ཡ། སོ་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 གི་དགའ་བ་སྒོམ་ཐུབ་ཡ། དེ་ནས་ས་ག་ཟླ་བ་རྫོགས་པ་ཡིན་ན་ཡང་། འདིའི་གི་དགེ་བའི་ཤུགས་འདྲ་བོ་དེ་སྐུལ་མ་འདྲ་བོ་དེ་དེ་ནས་བྱས་བྱས་ནི་ག་ལ་གང་འཚམ་ཡིན་སོ་སོའི་ཅིག་ཆོས་ཕྱོགས་ཐོག་ལ་བསམ་བློ་མང་དུ་བཏང་ཐུབ་ཡ། ཆོས་ཕྱོགས་ཐོག་ལ་ཡ་ཅིག་ཤེས་རྟོགས་མང་ཙམ་གོ་རྟོགས་མང་ཙམ་ཡོང་ཐུབ་ཡ། དེ་ནས་ཡང་འགོ་ཅིག་བཙུགས་བྱས་ནི་སོ་སོའི་མི་ཚེ་དེ་བཟང་དུ་འགྲོ་ཐུབ་ཡ། འདི་འདྲའི་བྱུང་པ་ཡིན་ན་ད་ཡང་ཅིག་ས་ག་ཟླ་བ་གཅིག་པོ་ལ་ཡ་ཞེ་པོ་ཅིག་བྱས་འདི་ནས་ཡང་འདིའི་གཞུག་ལ་ཡ་ཡང་ཅིག་པའི་དྲན་པ་བརྗེད་པའི་བཟོ་འདྲ་བོ་བྱས་ན་ད་གཟོད་དེ་ཁག་པོ་རེད་བ། དེ་ཡིན་དུས་ཙང་ལ་ཡ། འདི་ནས་ཕར་འགོ་རུ་བཙུགས་བྱས་མི་ཚེའི་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཀྱིས་ད་གང་ལྟར་དགེ་བ་སྒྲུབ་ཐུབ་ཡ་ཅིག་དང་སྡིག་པ་སྤོང་ཐུབ་ཡ་ཅིག་རྗེས་མ་འཆི་བ་ཡིན་ན་དེའི་སྐབས་དེ་ལ་ད་ཞེ་དྲག་འགྱོད་པ་མེད་བསམ་བསམ་ཅིག་ནང་མི་ཅིག་ཚོས་བལྟས་པ་ཡིན་ན་ད་ཁོང་གྲོངས་པ་རེད་དེ་ཁོང་མི་ཚེ་གསོན་པའི་རིང་འདི་ལ་དགེ་བ་ཡག་པོ་བསགས་ཡོད་བསམ་བསམ་ཅིག་ཡང་ཅིག་སེམས་ལ་ཡ་ཞེ་དྲག་དཀའ་ངལ་མ་ཡོང་ཅིག་གཞན་ཡང་གྲོངས་འགྲོ་དུས་ད་གྲོངས་པ་ཁ་ཐུག་གི་གཅིག་བྱས་ཨ་ནི་ཁོ་ད་གཅིག་གསོན་པའི་རིང་འདི་ལ་ད་སྡིག་པ་ཞེ་པོ་བསགས་ཏེ་འདི་གའི་ཚང་མ་དྲན་བྱས་ད་ཁོ་འགྲོ་ས་ད་མ་ཡིན་མ་གཏོགས་མེད། དམྱལ་བ་དང་བདེ་བ་མ་གཏོགས་མེད་བསམ་བསམ་ཅིག་ཨ་ནི་རང་བཞིན་གྱིས་བེད་ཅིག་མི་གཅིག་གྲོངས་པ་ཡིན་ན་ཨ་ནི་འདིའི་གི་རྗེས་ཤུལ་གྱི་ནང་མི་ཚོ་ལ་དམིགས་བསལ་གྱི་དཀའ་ངལ་ཞིག་ཡོང་བསྡད་ཀྱི་འདུག་བ། ཅེས་འདི་ཡིན་དུས་ཙང་ལ་ད་འདི་གཙོ་ཆེ་ཤོས་དེ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན་བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། འོ་དེ་གསུངས་ཡོད་རེད། སོ་སོའི་གི་སོ་སོ་ཡག་པོ་ཅིག་པའི་དགེ་སྦྱོར་ཡག་པོ་ཅིག་ལུས་ངག་ཡིད་གསུམ་ཡག་པོ་ཅིག་ཆོས་ཕྱོགས་ཐོག་ལ་ཡང་སྤྱོད་ཐུབ་པ་ནི་སོ་སོ་སོའི་གི་འདི་རེད། གཉེན་རེད། ཨ་ནི་སོ་སོའི་གི་སྒོ་གསུམ་སྤྱོད་པ་འདི་གའི་དེ་རྒྱ་ཡན་དུ་བཏང་བྱས་ཨ་ནི་གང་བྱུང་མང་བྱུང་དེ་འདྲ་ཅིག་ཅིག་ཡང་མི་ཚེ་འཕྲོ་བརླག་འགྲོ་ཡ་དང་སྐྱེ་བ་ཕྱི་མ་ཡིན་ན་ད་ངན་སོང་མུ་མཐའ་མེད་པ་མྱང་དགོས་ཀྱི་ཆགས་ན་སོ་སོ་སོའི་དགྲ་ཆགས་པ་རེད། དེ་ཡིན་དུས་འདི་གའི་དེ་ད་ཅིག་ཁེ་ཉེན་མ་ལོག་པ་བྱས་བྱས་ཅིག་གཙོ་ཆེ་ཤོས་དེ་ད་ད་རེས་ས་ག་ཟླ་བ་དེ་དུས་ཚོད་ཅིག་ད་མང་པོ་ཅིག་ཆོས་བྱེད་ཡག་གི་དུས་ཚོད་ད་ནམ་རྒྱུན་དང་མ་འདྲ་བ་དམིགས་བསལ་གྱི་དུས་ཚོད་ཡག་པོ་ཅིག་ཡོད་པ་ཡིན་དུས་འདི་གའི་དེ་ད་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་ཚང་མས་དེ་འདྲ་ཅིག་གནང་རོགས་བྱེད་ཟེར། ད་དེ་རིང་འདི་རེ་འདུན་གནང་ནང་བཞིན་ད་ངས་དེའི་སྐོར་ལ་ཡང་ཞུ་ཡ་དེ་འདྲ་ཅིག་ཡིན།